པ་ལུང་མ་བསྟན་ལ་14ཡོད་པའི་ནང་ནས་གཉིས་པ། འབྲེལ་པས་ལུང་དུ་མ་བསྟན་པ་གང་ཞེ་ན་ཟེར་དུས། འབྲེལ་པས་ལུང་དུ་མ་བསྟན་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་དྲིས་པ་རེད། ཨ་ནི་དེའི་ལན་ལ། སྡང་བ་ཡང་མ་ཡིན། དང་བ་ཡང་མ་ཡིན་པའི་སེམས་སུ་གྱུར་པའི་མིང་དང་ཚིག་དང་ཡི་གེ་དེ་དག་ཉིད་ཀྱིས་ཡོངས་སུ་ཟིན་པའི་སེམས་དང་། སེམས་དང་། སེམས་ལས་བྱུང་བའི་ཆོས་རྣམས་སོ་སྟེ། སྡོམ་བཞག་རིགས་ཏེ། གྲོགས་ལུང་མ་བསྟན་གྱི་སེམས་ཀྱི་སྟོབས་ཀྱིས་ལུང་མ་བསྟན་ཆགས་སོང་བ་དེ་ལ་ཟེར་གྱི་རེད་ཟེར་བ་རེད། ད་ད་ལྟ་བཤད་དེ་འབྲེལ་པས་ལུང་དུ་མ་བསྟན་པ་ཟེར། འབྲེལ་པས་ལུང་དུ་མ་བསྟན་པ་ཟེར་ག་འདྲ་ཅིག་ཟེར་ཟེར་ན། ཨ་ནི་གྲོགས་ལུང་མ་བསྟན་གྱི་སེམས་ཀྱི་སྟོབས་ཀྱིས་ལུང་མ་བསྟན་ཆགས་སོང་བ་དེ་ལ་ཨ་ནི་འབྲེལ་པས་ལུང་དུ་མ་བསྟན་པ་ཟེར་གྱི་རེད་ཟེར་བ་རེད། ད་ལྟ་རིང་པོ་དེ་ལབ་མི་དགོས་པ་བྱས་བསྡོམས་ནས་ཨ་ནི་གང་ལྟར། གྲོགས་ལུང་མ་བསྟན་གྱི་སེམས་ཀྱི་སྟོབས་ཀྱིས་ལུང་མ་བསྟན་ཆགས་སོང་བ་དེ་ལ་འབྲེལ་པས་ལུང་དུ་མ་བསྟན་པ་ཟེར་གྱི་རེད་ཟེར། དོན་དག་ད་ག་རང་ཤེས་དགོས་རེད། བྱས་ཙང་། ཨ་ནི་འབྲེལ་པས་ལུང་དུ་མ་བསྟན་པ་གང་ཞེ་ན། སྡང་བ་ཡང་མ་ཡིན། དང་བ་ཡང་མ་ཡིན་པའི་སེམས་ཀྱི་མིང་དང་ཚིག་དང་ཡི་གེ་དེ་དག་ཉིད་ཀྱིས་ཡོངས་སུ་ཟིན་པའི་སེམས་དང་སེམས་ལས་བྱུང་བའི་ཆོས་རྣམས་སོ་སྟེ། ད་ལྟ་ཞུས་པ་ནང་བཞིན་གྲོགས་ལུང་མ་བསྟན་གྱི་སེམས་ཀྱི་སྟོབས་ཀྱིས་ལུང་མ་བསྟན་ཆགས་སོང་བ་དེ་ལ་ཟེར་བ་ཡིན་ཟེར་བ། ད་གསུམ་པ་རྗེས་སུ་འབྲེལ་པས་ལུང་མ་བསྟན་གང་ཞེ་ན་ཟེར་དུས། རྗེས་སུ་འབྲེལ་པས་ལུང་མ་བསྟན་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ། ཨ་ནི་ལན་ལ། དེ་དག་ཉིད་ཀྱིས་བརྗོད་པའི་བག་ཆགས་སོ་སྟེ། ལུང་མ་བསྟན་གྱིས་བཞག་པའི་བག་ཆགས་ལ། རྗེས་སུ་འབྲེལ་པས་ལུང་དུ་མ་བསྟན་པ་ཟེར་གྱི་རེད་ཅེས་པ་རེད། དེ་དག་ཉིད་ཀྱིས་བརྗོད་པའི་བག་ཆགས་སོ་སྟེ། ལུང་མ་བསྟན་གྱིས་བག་ཆགས་བཞག་མཁན་ལུང་མ་བསྟན་གྱིས་བཞག་པའི་བག་ཆགས་ལ་ཨ་ནི་རྗེས་སུ་འབྲེལ་པས་ལུང་དུ་མ་བསྟན་པ་ཟེར་བ་ཡིན་ཟེར་བ་རེད། ད་བཞི་པ་སློང་བས་ལུང་དུ་མ་བསྟན་པ་གང་ཡིན་ཞེ་ན་ཟེར་བ་རེད། དེ་དག་ཉིད་ཀྱིས་ཡོངས་སུ་ཟིན་པའི་སེམས་དང་སེམས་ལས་བྱུང་བའི་ཆོས་རྣམས་ཀྱིས་ཀུན་ནས་བསླངས་པའི་ལུས་དང་ངག་གི་ལས་སོ་སྟེ་ཟེར་བསྡོམས་ནས། དེ་ནས། ལུང་དུ་མ་བསྟན་པའི་སེམས་ཀྱིས་བརྒྱུད་སྐུལ་བྱས་པ་ལ་བརྟེན་ནས་བྱུང་བའི་ལུས་དང་ངག་གི་ལས་ལ་ཨ་ནི་སློང་བས་ལུང་དུ་མ་བསྟན་པ་ཟེར་བ་ཡིན་ཟེར་བ་རེད། དེ་དག་ཉིད་ཀྱིས་ཡོངས་སུ་ཟིན་པའི་སེམས་དང་སེམས་ལས་བྱུང་བའི་ཆོས་རྣམས་ཀྱིས་གང་ཀུན་ནས་བསླངས་པའི་ལུས་དང་ངག་གི་ལས་སོ་སྟེ། དེ་ནས་ལུང་མ་བསྟན་གྱི་སེམས་ཀྱིས་བརྒྱུད་སྐུལ་བྱས་པ་ལ་བརྟེན་ནས་བྱུང་བའི་ལུས་དང་ངག་གི་ལས་ལ་དེ་ནི་སློང་བས་ལུང་དུ་མ་བསྟན་པ་ཟེར་བ་ཡིན་ཟེར་བ་རེད། ད་ལྔ་པ་དོན་དམ་པར་ལུང་དུ་མ་བསྟན་པ་ཟེར་དེ་ག་རེ་རེད་ཟེར་བ་རེད། དེ་ནས་ལན་ལ། ནམ་མཁའ་དང་སོ་སོར་བརྟགས་པ་མ་ཡིན་པའི་འགོག་པའོ་སྟེ། འདུས་མ་བྱས་ནས་ཡིན་མཁན། དོན་དམ་དུ་དགེ་བ་དང་མི་དགེ་བ་གང་དུ་བཞག་མི་ཐུབ་པའི་ཆོས་དེ་ལ། ཨ་ནི་དོན་དམ་པར་ལུང་དུ་མ་བསྟན་པ་ཟེར་གྱི་རེད་ཅེས་རེད། ནམ་མཁའ་དང་སོ་སོར་བརྟགས་པ་མ་ཡིན་པའི་འགོག་པའོ་སྟེ། འདུས་མ་བྱས་ནས་ཡིན་མཁན། ཡིན་ན་ཡང་དོན་དམ་དུ་དགེ་བ་དང་མི་དགེ་བ་གང་དུ་ཡང་བཞག་པར་མི་ནུས་པའི་ཆོས་དེ་ལ་ཨ་ནི་དོན་དམ་པར་ལུང་དུ་མ་བསྟན་པ་ཟེར་བ་ཡིན་ཕྱིར། དེ་ནས་དྲུག་པར་སྐྱེ་བས་ཐོབ་པའི་ལུང་དུ་མ་བསྟན་པ་གང་ཞེ་ན་ཟེར་ན། སྐྱེ་བས་ཐོབ་པའི་ལུང་དུ་མ་བསྟན་པ་ག་འདྲ་ཅིག་ཟེར་གྱི་རེད་ཟེར་དུས། ཨ་ནི་མི་དགེ་བའི་ཆོས་རྣམས་དང་དགེ་བ་ཟག་པ་དང་བཅས་པའི་ཆོས་རྣམས་ཀྱི་རྣམ་པར་སྨིན་པའོ་སྟེ། སྐྱེ་བ་སྔོན་མའི་དགེ་བ་ཟག་བཅས་དང་མི་དགེ་བ་རྣམས་ཀྱི་འབྲས་བུ་དེ་ལ་ཨ་ནི་སྐྱེ་བས་ཐོབ་པའི་ལུང་དུ་མ་བསྟན་པ་ཟེར་གྱི་རེད་ཟེར་བ་རེད། ད་སྐྱེ་བ་སྔོན་མའི་སྐབས་སུ་བསགས་པའི་དགེ་བ་ཟག་བཅས་དང་མི་དགེ་བ་རྣམས་ཀྱི་འབྲས་བུ་ལ་དེ་ནས་སྐྱེ་བས་ཐོབ་པའི་ལུང་དུ་མ་བསྟན་པ་ཟེར་གྱི་རེད་ཅེས་པ། ད་བདུན་པ་སྦྱོར་བས་ལུང་དུ་མ་བསྟན་པ་ག་འདྲ་རེད་ཟེར་ན། བདུན་པ་སྦྱོར་བས་ལུང་དུ་མ་བསྟན་པ་ཟེར་ག་འདྲ་ཅིག་ཟེར་གྱི་རེད་ཟེར་དུས། ཨ་ནི་དེའི་ལན་ལ། ཉོན་མོངས་ཅན་མ་ཡིན་པ་དང་དགེ་བ་ཡང་མ་ཡིན་སེམས་དང་ལྡན་པའི་སྤྱོད་ལམ་དང་བཟོ་བོའི་གནས་སོ་སྟེ་ཟེར་བ་སྟེ། ཚེ་འདིའི་ལུང་མ་བསྟན་གྱི་སྤྱོད་ལམ་དེ་ཚོ་ལ་ཟེར་གྱི་རེད་ཟེར་བ་རེད། ད་ག་སོ་རེད། སྦྱོར་བས་ལུང་དུ་མ་བསྟན་པ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་ན། ཉོན་མོངས་ཅན་དང་མ་ཡིན་དགེ་བ་ཡང་མ་ཡིན་པའི་སེམས་དང་ལྡན་པའི་སེམས་དང་ལྡན་པའི་སྤྱོད་ལམ་དང་བཟོ་བོའི་གནས་སོ་སྟེ། ཚེ་འདིའི་ལུང་མ་བསྟན་གྱི་སྤྱོད་ལམ་དེ་ཚོ་ལ་ཟེར་གྱི་རེད་ཟེར་བ་རེད། ཚེ་འདིའི་ལུང་དུ་མ་བསྟན་པའི་སྤྱོད་ལམ། དཔེར་ན། འགྲོ་བ་ལྟ་བུ། བསྡད་པ་ལྟ་བུ། ཟ་བ་ལྟ་བུ། འཐུང་བ་ལྟ་བུ་རེད། དེ་འདྲ་ཟེར་གྱི་རེད། མདོར་ན། དགེ་བ་དང་མི་དགེ་བའི་གང་གི་བརྒྱུད་སྐུལ་མ་བྱས་པའི་ཚེ་འདིའི་ལུང་མ་བསྟན་གྱི་སྤྱོད་ལམ་དེ་ཚོར་ཟེར་གྱི་རེད། བྱས་ཙང་། སྦྱོར་བས་ལུང་དུ་མ་བསྟན་པ་གང་འདྲ་ཅིག་ཡིན་ཟེར་ན། ཉོན་མོངས་ཅན་ཡང་མ་ཡིན། དགེ་བ་ཡང་མ་ཡིན་པའི་སེམས་དང་ལྡན་པའི་སྤྱོད་ལམ་སུ་སྟེ། ཨ་ནི། ག་སོ་རེད། ད་ལུང་མ་བསྟན་གྱི་སེམས་ཀྱི་བརྒྱུད་སྐུལ་བྱས་ནས་བྱུང་བའི་ཚེ་འདིའི་ལུང་མ་བསྟན་གྱི་སྤྱོད་ལམ་དེ་ཚོ་ལ་ཟེར་གྱི་རེད་ཟེར་གྱི་རེད། ལུང་མ་བསྟན་གྱི་སེམས་ལ་བརྟེན་ནས་བྱུང་བའི་ཚེ་འདིའི་ལུང་མ་བསྟན་གྱི་སྤྱོད་ལམ་དེ་ཚོ་ལ་ཨ་ནི་སྦྱོར་བས་ལུང་དུ་མ་བསྟན་པ་ཟེར་གྱི་རེད་ཟེར་གྱི་རེད། ད་དེ་ནི་བརྒྱད་པ་མདུན་དུ་བྱ་བས་ལུང་དུ་མ་བསྟན་པ་གང་ཞེ་ན་ཟེར་བ་རེད། དེ་ནས་ལན་ལ་འདི་ཚང་མ་བསྡོམས། ད་བརྒྱད་པ་མདུན་དུ་བྱ་བས་ལུང་དུ་མ་བསྟན་པ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཅེས་དྲིས་པ་རེད། ཨ་ནི་ལན་ལ་འདི་ལྟ་སྟེ། མཐོ་རིས་གང་ཡང་རུང་བའམ་ལྷའི་རིགས་གང་ཡང་རུང་བ་ལ་བརྟེན་པ་མདུན་དུ་བྱས་ནས་འཚེ་བའམ་ལྟ་བ་ངན་པ་རྣམ་པར་སྤངས་ཏེ། ལྷ་རྟེན་བྱེད་པ་དང་གང་དུ་སྐྱེ་བ་གང་དུ་སྐྱེ་བོ་ཕལ་མོ་ཆེའི་བསོད་ནམས་ཀྱང་མི་བསྐྱེད་པར་མི་བསྐྱེད་ལ་བསོད་ནམས་མ་ཡིན་མི་བསྐྱེད་པར་ལྷ་རྟེན་འཛུགས་པ་ལྟ་བུ་སྟེ་ཟེར་བསྡོམས་ནས་ཏེ། དེ་ནས་ལྷ་ལ་མཆོད་པ་འབུལ་གྱི་ཡོད་བསམ་པའི་སྒོ་ནས་བྱས་པའི་ལུང་མ་བསྟན་གྱི་ལས་དེ་ཚོ་ལ་ཟེར་གྱི་རེད་ཟེར། ལྷ་ལ་མཆོད་པ་ཕུལ་གྱི་ཡོད་སྙམ་དུ་བསམ་པའི་སྒོ་ནས་བྱས་པའི་ལུང་མ་བསྟན་གྱི་ལས་དེ་ཚོ་ལ་ཨ་ནི་ད་ལྟ་དེ་མདུན་དུ་བྱ་བའི་ལུང་མ་བསྟན་ཟེར་གྱི་རེད་ཟེར་གྱི་རེད། མདོར་ན་མདུན་དུ་བྱ་བའི་ལུང་མ་བསྟན་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། ད་ལྷ་ལ་མཆོད་པ་ཕུལ་གྱི་ཡོད་སྙམ་དུ་བསམ་པའི་སྒོ་ནས་བྱས་པའི་ལུང་མ་བསྟན་གྱི་ལས་དེ་ཚོ་ལ་ཨ་ནི་མདུན་དུ་བྱ་བའི་ལུང་དུ་མ་བསྟན་པ་ཟེར་གྱི་རེད་ཟེར་བ་རེད། ད་དགུ་པ་རེད། དགུ་པ། ཕན་ཐོགས་པའི་ལུང་དུ་མ་བསྟན་པ་གང་ཞེ་ན་ཟེར་ན། ཕན་འདོགས་པའི་ལུང་དུ་མ་བསྟན་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། ཨ་ནི་དེའི་ལན་ལ་འདི་ལྟ་སྟེ། བྲན་དང་གླ་མི་དང་ལས་བྱེད་པ་དང་བུ་དང་ཆུང་མ་རྣམས་ལ་སྡང་བ་ཡང་མ་ཡིན་དང་བ་ཡང་མ་ཡིན་སེམས་ཀྱིས་སྦྱིན་པའོ་སྟེ་ཟེར་བསྡོམས་ནས། ཨ་ནི་གཞན་ལ་ཟས་དང་གོས་སོགས་སྦྱིན་པའི་སྐབས་ཀྱི་ལུང་མ་བསྟན་གྱི་ལས་དེ་ཚོ་ལ་ཟེར་གྱི་རེད། གཞན་ལ་ཟས་དང་གོས་ལ་སོགས་པ་སྦྱིན་པའི་སྐབས་ཀྱི་ལུང་མ་བསྟན་གྱི་ལས་དེ་ཚོ་ལ་དེ་ནི་ཕན་འདོགས་པའི་ལུང་དུ་མ་བསྟན་པ་ཟེར་གྱི་རེད་ཅེས་པ་རེད། ད་10་པ་ཉེས་པར་སྤྱད་པའི་ལུང་དུ་མ་བསྟན་པ་གང་ཞེ་ན་ཟེར་ན། ཉེས་པར་སྤྱད་པའི་ལུང་དུ་མ་བསྟན་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། ཨ་ནི་དེའི་ལན་དུ། འདི་ལྟ་སྟེ། སོ་སོར་བརྟགས་པ་མ་ཡིན་པ་ཉོན་མོངས་ཅན་མ་ཡིན་པའི་སེམས་ཀྱི་ལོངས་སྤྱོད་རྣམས་ལོངས་སྤྱོད་སྨྲས་སྤྱད་པའོ་སྟེ་ཟེར། སོ་སོར་བརྟགས་པ་མ་ཡིན་པ་ཉོན་མོངས་ཅན་མ་ཡིན་པའི་སེམས་ཀྱི་ལོངས་སྤྱོད་སྨྲས་ཏེ་ད་ག་འདྲ་ད་སྤྱད་པའོ་སྟེ། སྡོམ་ན་དེར་སྡོམ་བྱ་བ་ཡིན་ན། དེ་ནས་རང་ཉིད་གང་ཟག་རང་ཉིད་ཀྱི་ཟས་དང་གོས་ལ་སོགས་པ་བེད་སྤྱོད་གཏོང་བའི་སྐབས་ཀྱི་ལུང་མ་བསྟན་གྱི་ལས་དེ་ཚོ་ལ་ཟེར་གྱི་ཡོད་རེད། གང་ཟག་རང་ཉིད་ཀྱི་ཟས་བེད་སྤྱོད་གཏོང་བའི་སྐབས། གོས་བེད་སྤྱོད་གཏོང་བའི་སྐབས། ཨ་ནི་དེ་ལ་སོགས་པའི་ལས་ཀ་བྱེད་པའི་སྐབས་ཀྱི་ལུང་མ་བསྟན་གྱི་ལས་དེ་ཚོ་ལ་ཉེས་པར་སྤྱད་པའི་ལུང་དུ་མ་བསྟན་པ་ཟེར་གྱི་རེད་ཟེར་བ་རེད། ད་མདོར་ན་རང་འདིར་བ་ཁ་སོ་རུ། ཉེས་པར་སྤྱད་པའི་ལུང་དུ་མ་བསྟན་པ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཞེས་པ་ཡིན་ན། དེ་ཡིན་ལུགས་ལ་འདི་ལྟ་སྟེ། སོ་སོར་བརྟགས་པ་མ་ཡིན་པ་ཉོན་མོངས་ཅན་མ་ཡིན་པའི་སེམས་ཀྱི་ལོངས་སྤྱོད་སྨྲས་སྤྱད་པའོ་སྟེ། དེ་ནི་སྡོམ་ནས་གང་ཟག་རང་ཉིད་ཀྱི་ཟས་དང་གོས་ལ་སོགས་པ་བེད་སྤྱོད་གཏོང་བའི་སྐབས་ཀྱི་ལུང་མ་བསྟན་གྱི་ལས་དེ་ཚོ་ལ་ཨ་ནི་ཉེས་པར་སྤྱད་པའི་ལུང་དུ་མ་བསྟན་པ་ཟེར་གྱི་རེད་ཅེས་པ་རེད། ད་འདི་བྱས་པ་འདི། ཨ་ནི་ད་ཡོངས་སུ་འཛིན་པའི་ལུང་དུ་མ་བསྟན་པ་འདི། 11་པ་ར། 11་པ་ཡོངས་སུ་འཛིན་པའི་ལུང་དུ་མ་བསྟན་པ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཅེས་པ་རེད། ཨ་ནི་ལན་ལ་ད་ཡོངས་སུ་འཛིན་པའི། 11་པ་ཡོངས་སུ་འཛིན་པའི་ལུང་དེ་ག་འདྲ་ཟེར་གྱི་རེད་ཟེར་ན། ཨ་ནི་ལན་ལ་ འདི་ལྟ་སྟེ། བཟོའི་གནས་ལ་གོམས་པའི་ཕྱིར་མ་འོངས་པ་ན་དེའི་ལུས་ཡོངས་སུ་འཛིན་པར་བྱེད་པ་སྟེ། དེ་ལ་མྱུར་བ་མྱུར་བར་བཟོའི་གནས་དེ་ལ་བསླབ་པར་མཐར་ཕྱིན་པར་འགྱུར་བའོ་སྟེ། བསྡོམས་ནས་མ་འོངས་པའི་སྐྱེ་བ་ལ་ད་ལྟ་ནང་བཞིན་གྱི་འབྲས་བུ་སྐྱེད་ཐུབ་པའི་ལུང་མ་བསྟན་གྱི་ལས་ལ་ཨ་ནི་ཡོངས་སུ་འཛིན་པས་ལུང་དུ་མ་བསྟན་པ་ཟེར་གྱི་རེད། ད་བཟོའི་གནས་ལ་གོམས་པའི་ཕྱིར་མ་འོངས་པ་ན་དེའི་ངོ་བོའི་ལུས་ཡོངས་སུ་འཛིན་པར་བྱེད་པ་སྟེ། དེ་ལ་མྱུར་བ་མྱུར་བར་བཟོའི་གནས་དེ་དག་ལ་བསླབ་པ་མཐར་ཕྱིན་པར་འགྱུར་བ་སྟེ། མ་འོངས་པའི་སྐྱེ་བ་ལ་ད་ལྟ་ནང་བཞིན་གྱི་འབྲས་བུ་སྐྱེད་ཐུབ་པའི་ལུང་མ་བསྟན་གྱི་ལས་ལ་ཨ་ནི་ཡོངས་སུ་འཛིན་པས་ལུང་དུ་མ་བསྟན་པ་ཟེར་གྱི་རེད་ཟེར་བ། ད་དེ་ནི་12པ། 12པ། གཉེན་པོས་ལུང་དུ་མ་བསྟན་པ་གང་ཞེ་ན། གཉེན་པོས་ལུང་དུ་མ་བསྟན་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བཅུག་ན། ཨ་ནི་དེའི་ལན་དུ་འདི་ལྟ་སྟེ། སོ་སོར་བརྟགས་པ་མ་ཡིན་པའི་སྨན་བལྟས་པའོ་སྟེ། བསྡོམས་ནས་འདི་ལྟ་སྟེ། སོ་སོར་བརྟགས་པ་མ་ཡིན་པའི་སྨན་བལྟས་པའོ་སྟེ། དེ་ནས་དེ་རོ་ག་སོ་རེ། ལུང་མ་བསྟན་གྱི་སེམས་ཀྱི་སྒོ་ནས། ལུང་མ་བསྟན་གྱི་སེམས་ཀྱི་སྒོ་ནས་ན་ཚ་དྲག་པའི་ཆེད་དུ་སྨན་ཟ་བ་ལྟ་བུ། སྨན་ཟ་བ་ལྟ་བུའི་ལས་ལ་ཨ་ནི་གཉེན་པོས་ལུང་དུ་མ་བསྟན་པ་ཟེར་གྱི་རེད་ཟེར་བ་རེད། གཉེན་པོས་ལུང་དུ་མ་བསྟན་པ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་དུས། རྩ་བའི་ནང་ལ་འདི་ལྟ་སྟེ། སོ་སོར་བརྟགས་པ་མ་ཡིན་སྨན་བསྟེན་པའོ་སྟེ། ད་བསྡོམས་ན་དེ་ནས་ལུང་མ་བསྟན་གྱི་སེམས་ཀྱི་སྒོ་ནས་ན་ཚ་དྲག་པའི་ཆེད་དུ་སྨན་ཟ་བ་ལྟ་བུའི་ལས་ལ་དེ་ནས་གཉེན་པོས་ལུང་དུ་མ་བསྟན་པ་ཟེར་གྱི་རེད་ཟེར་བ་རེད། དེ་ནས་13པ་ར། 13པ། ཉེ་བར་ཞི་བའི་ལུང་དུ་མ་བསྟན་པ་གང་ཞེ་ན་ཟེར་ན། 13པ། ཉེ་བར་ཞི་བའི་ལུང་དུ་མ་བསྟན་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བཅུག་ན། ཨ་ནི་འདི་རེད། འདི་རུ། གཟུགས་དང་གཟུགས་མེད་ནས་སྤྱོད་པའི་ཉོན་མོངས་པ་སྟེ། ཞི་གནས་དང་ལྡན་པའི་ཕྱིར་རོ་ཟེར། ད་ཏོག་ཙམ་འདི་ལ་ཏོག་ཙམ་རིང་པོ་ཡོད་རེད། གཟུགས་དང་གཟུགས་མེད་ནས་སྤྱོད་པའི་ཉོན་མོངས་པ་སྟེ། ཞི་གནས་དང་ལྡན་པའི་ཕྱིར་རོ་སྟེ། བསྡོམས་ནས་རྟོགས་རེད། ད་གཟུགས་དང་གཟུགས་མེད་ན་ཡོད་པའི་ཉོན་མོངས་དེ་ཚོ་ཟེར་བ། གཟུགས་ཁམས་དང་གཟུགས་མེད་ཟེར། གཟུགས་ཁམས་དང་གཟུགས་མེད་ན་ཡོད་པའི་ཉོན་མོངས་དེ་ཚོ་སྤྱིར་བཏང་ཐར་པ་ལ་བར་ཆད་བྱེད་མཁན་ཡིན་ན་ཡང་། ད་ལྟ་གཟུགས་ཁམས་ཀྱི་ཏིང་ངེ་འཛིན་དང་གཟུགས་མེད་ཀྱི་ཏིང་ངེ་འཛིན་རྐྱེན་བྱས་ནས། ཨ་ནི་ཉོན་མོངས་ཁོ་ཚོས་ལས་ཀ་སྡུག་ཅག་བྱ་རྒྱུ་ལ་བརྒྱུད་སྐུལ་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲའི་བརྒྱུད་སྐུལ་བྱེད་མི་ཐུབ་མཁན་གྱི་ཨ་ནི་གཟུགས་དང་གཟུགས་མེད་ཀྱི་ཉོན་མོངས་དེ་ཚོ་ལ། ཉོན་མོངས་དེ་ཚོ་དེ་ནི་ཉེ་བར་ཞི་བའི་ལུང་དུ་མ་བསྟན་པ་ཟེར་གྱི་རེད་ཟེར་བ་རེད། ད་འདི་བསམ་བློའི་ནང་ལ་ཞིག་ལག་པ་ཟིན་ས་ཅིག་དགོས་ཀྱི་རེད། ག་རེ་ཟེར་ན། གཟུགས་ཁམས་དང་གཟུགས་མེད་ན་ཡོད་པའི་གཟུགས་ཁམས་ཀྱི་སེམས་ཅན་དང་། གཟུགས་མེད་ཀྱི་སེམས་ཅན་ལ་ཡོད་པའི་ཉོན་མོངས་དེ་ཚོ་སྤྱིར་བཏང་ཐར་པ་ལ་བར་ཆད་བྱེད་ཀྱི་ཡིན་ན་ཡང་། ད་ལྟ་ཁོ་ཚོ་ལ་གཟུགས་ཁམས་ཀྱི་ཏིང་ངེ་འཛིན་དང་གཟུགས་མེད་ཀྱི་ཏིང་ངེ་འཛིན་ཡོད་པའི་རྐྱེན་གྱིས། ཉོན་མོངས་ཁོ་ཚོས་ད་ལྟ་ལས་ཀ་སྡུག་ཅག་བྱ་རྒྱུ་ལ་བརྒྱུད་སྐུལ་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲའི་བརྒྱུད་སྐུལ་བྱེད་མི་ཐུབ་མཁན་གྱི་ཉོན་མོངས་དེ་ཚོ་ལ་ཉེ་བར་ཞི་བའི་ལུང་དུ་མ་བསྟན་པ་ཟེར་གྱི་རེད་ཟེར། ད་འདི་གི་ཟིན་ས་འདྲ་བ་དེར་ཉེ་བར་ཞི་བའི་ལུང་དུ་མ་བསྟན་པ་ཟེར་ན། དེ་ཡང་བསྐྱར་ཞུས་ན། གཟུགས་ཁམས་དང་གཟུགས་མེད་ཀྱི་སེམས་ཅན་ལ་ཡོད་པའི་ཉོན་མོངས་དེ་ཚོ་སྤྱིར་བཏང་ཐར་པ་ལ་བར་ཆད་བྱེད་ཀྱི་ཡིན་ན་ཡང་། ད་ལྟ་གཟུགས་ཁམས་ཀྱི་ཏིང་ངེ་འཛིན་དང་གཟུགས་མེད་ཀྱི་ཏིང་ངེ་འཛིན་ཡོད་པ་དེའི་རྐྱེན་བྱས་ནས་ཉོན་མོངས་ཁོ་ཚོས་ལས་ཀ་སྡུག་ཅག་བྱ་རྒྱུ་ལ་བརྒྱུད་སྐུལ་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲའི་བརྒྱུད་སྐུལ་བྱེད་མི་ཐུབ་མཁན་གྱི་ཉོན་མོངས་དེ་ཚོ་ལ་ཨ་ནི་ཉེ་བར་ཞི་བའི་ལུང་དུ་མ་བསྟན་པ་ཟེར་གྱི་རེད་ཅེས་པ་རེད། དེ་ནས་ད་14པ། རྒྱུ་མཐུན་པའི་ལུང་དུ་མ་བསྟན་པ་གང་ཞེ་ན་ཟེར། 14པ། རྒྱུ་མཐུན་པའི་ལུང་དུ་མ་བསྟན་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བཅུག་ན། ཨ་ནི། སྤྲུལ་པའི་སེམས་དང་ལྷན་ཅིག་སྐྱེས་པའོ་སྟེ། སྤྲུལ་པའི་སེམས་དང་ལྷན་ཅིག་སྐྱེས་པའོ་སྟེ། དེ་ནས་རྒྱུ་ལུང་མ་བསྟན་གྱིས་བསྐྱེད་པའི་འབྲས་བུ་ལུང་མ་བསྟན་ལ། དེ་ནས་རྒྱུ་མཐུན་པའི་ལུང་མ་བསྟན་ཟེར་གྱི་རེད། སྤྲུལ་པའི་སེམས་དང་ལྷན་ཅིག་སྐྱེས་པའོ་སྟེ། རྒྱུ་ལུང་མ་བསྟན་གྱིས་བསྐྱེད་པའི་འབྲས་བུ་ལུང་མ་བསྟན་ལ། དེ་ནས་རྒྱུ་མཐུན་པའི་ལུང་དུ་མ་བསྟན་པ་ཟེར་གྱི་རེད་ཞེས་པ་རེད། འདི་བྱས་ན་ཏག་ཏག་འགྲོ་གི་རེད། འོ་ད་འདི་བར་དུ་དེ་ནས་ལུང་མ་བསྟན་གྱི་དབྱེ་བ་བཤད་སོང་། ད་མདོར་ན་དགེ་བ་མི་དགེ་བ་ལུང་མ་བསྟན་ཆ་ཚང་འདྲ་བ་བཤད་ཚར་བ་རེད། ཡང་ཞོར་བྱུང་གཅིག་སླེབས། འདི་ནས་ཞོར་བྱུང་གཅིག་སླེབས་རེད་བ། ཞོར་བྱུང་། ཡང་དེར་ཞོར་བྱུང་གཅིག་ལས། ཡང་བསྟན་པས་ཀྱང་དགེ་བ་དང་མི་དགེ་བ་ལུང་དུ་མ་བསྟན་པར་ཡང་ལྟ་སྟེ། ལྟ་སྟེ་བར་དུ་མཚམས་བཅད་ནས། ཡང་བསྟན་པས་ཀྱང་དགེ་བ་དང་མི་དགེ་བ་ལུང་དུ་མ་བསྟན་པར་ཡང་ལྟ་སྟེ་སྟེ། ཡང་གདུལ་བྱ་ལ་ཉེ་བར་བསྟན་པའི་སྒོ་ནས། གདུལ་བྱ་ལ་དེ་ནས་མཛད་པ་ཉེ་བར་བསྟན་པའི་སྒོ་ནས། གདུལ་བྱའི་ངོར་དགེ་བ་མི་དགེ་བ་ལུང་མ་བསྟན་ཆགས་པ་གསུམ་ཡོང་གི་རེད་ཟེར་བ་རེད། འདི་ལ་ཡང་བསྟན་པས་ཀྱང་དགེ་བ་དང་མི་དགེ་བ་ལུང་དུ་མ་བསྟན་པར་ལྟ་སྟེ་སྟེ་ཟེར་བ། སངས་རྒྱས་དང་བྱང་ཆུབ་སེམས་དཔའི་མཛད་པ་གདུལ་བྱའི་ངོ་ལ་བསྟན་དུས། གདུལ་བྱའི་ངོ་ལ་ཁ་ཤས་དགེ་བར་སྣང་། ཁ་ཤས་མཛད་པ་དེ་ཚོ་ཁ་ཤས་དགེ་བར་སྣང་། ཁ་ཤས་མི་དགེ་བར་སྣང་། ཁ་ཤས་ལུང་མ་བསྟན་དུ་སྣང་གི་ཡོད་རེད་ཟེར། ད་འདི་སྣང་གི་རེད་ཅེས་པ་རེད། བྱས་ཙང་ཡང་དེར་བ། ཡང་བསྟན་པས་ཀྱང་། ཡང་བསྟན་པས་ཀྱང་དགེ་བ་དང་མི་དགེ་བ་ལུང་དུ་མ་བསྟན་པ་ལྟ་སྟེ་སྟེ། གདུལ་བྱ་ལ་ཉེ་བར་བསྟན་པའི་སྒོ་ནས་དགེ་བ་ད་འདི་ལ་བསྟན་པས་ཀྱང་དགེ་བ་དང་མི་དགེ་བ་ལུང་དུ་མ་བསྟན་པར་ལྟ་སྟེ་སྟེ། གདུལ་བྱ་ལ་ཉེ་བར་བསྟན་པའི་སྒོ་ནས་དགེ་བ་མི་དགེ་བ་ལུང་མ་བསྟན་ཆགས་པ་གསུམ་ཡོད་རེད་ཟེར་བ། དེ་ནི་གསུམ་པོ་དེ་གང་ཡིན་ཞེ་ན་ཟེར་བ། ད་གསུམ་པོ་དེ་ག་རེ་ཟེར་ཏེ་འདི་རེད། སངས་རྒྱས་གང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དམ་པའི་ཕ་རོལ་ཏུ་སོན་པ་རྣམས་ཀྱིས་སེམས་ཅན་ལ་ཕན་འདོགས་པའི་ཕྱིར་སྟོན་པ་སྟེ། དེ་དག་དེ་བཞིན་དུ་ཡོངས་སུ་གྲུབ་པ་ནི་གང་ཡང་མེད་དོ་སྟེ་ཟེར་བ་རེད། སྡོམ་ནི། སངས་རྒྱས་དང་བྱང་ཆུབ་སེམས་དཔའི་རྣམ་ཐར་རྣམས། གདུལ་བྱ་རྣམས་ལ་ཁ་ཤས་དགེ་བར་སྣང་། ཁ་ཤས་མི་དགེ་བར་སྣང་། ཁ་ཤས་ལུང་མ་བསྟན་དུ་སྣང་གི་ཡོད་རེད། ད་སྣང་གི་རེད་ཟེར། འདི་བསྟན་པའི་དགེ་མི་དགེ་ལུང་མ་བསྟན་ཟེར་གྱི་རེད། བྱས་ཙང་ད་ཡང་བསྟན་པས་ཀྱང་དགེ་བ་དང་མི་དགེ་བ་ལུང་མ་བསྟན་པར་ལྟ་སྟེ་སྟེ། གདུལ་བྱ་ལ་ཉེ་བར་བསྟན་པའི་དགེ་བ་མི་དགེ་བ་ལུང་མ་བསྟན་གསུམ་ཡོད་རེད་ཟེར་བ་རེད། དེ་ལ་གོ་བ་ལེན་དུས། ཡང་ཉེ་བར་བསྟན་པས་ཀྱང་དགེ་བ་དང་མི་དགེ་བ་ལུང་མ་བསྟན་པར་ལྟ་སྟེ་སྟེ། ཨ་ནི་གདུལ་བྱ་ལ་ཉེ་བར་བསྟན་པའི་སྒོ་ནས་དགེ་བ་མི་དགེ་བ་ལུང་མ་བསྟན་ཡོད་རེད། གསུམ་ཡོད་རེད་ཟེར་བ། དེ་ཡང་གང་གསུམ་པོ་དེ་གང་ཡིན་ཟེར་ན་ཟེར་བ་རེད། ཨ་ནི་གང་སངས་རྒྱས་རྣམས་དང་བྱང་ཆུབ་སེམས་དཔའ་དམ་པའི་ཕ་རོལ་ཏུ་སོན་པ་རྣམས་ཀྱིས་སེམས་ཅན་རྣམས་ལ་ཕན་གདགས་པའི་ཕྱིར་སྟོན་པ་སྟེ། དེས་ན་དེ་དག་བཞིན་དུ་ཡོངས་སུ་གྲུབ་གང་ཡང་མེད་དོ་སྟེ། སངས་རྒྱས་དང་བྱང་ཆུབ་སེམས་དཔའི་རྣམ་ཐར་རྣམས་གདུལ་བྱ་ལ་བསྟན་དུས་སྐབས་ལ། གདུལ་བྱ་ཁ་ཤས་ལ་དགེ་བར་སྣང་། ཁ་ཤས་ལ་མི་དགེ་བར་སྣང་། ཁ་ཤས་ལུང་མ་བསྟན་ལྟར་སྣང་གི་ཡོད་རེད་ཟེར་བ་རེད། ད་འདི་བསྟན་པའི་དགེ་མི་དགེ་གསུམ་རེད། ད་འདི་བར་དུ་དགེ་བ་ལ་སོགས་གསུམ་ཕྱིན་པ་རེད། ད་དགེ་བ་ལ་སོགས་གསུམ། ག་རེ་ཟེར་ན་རབ་དབྱེ་དྲུག་པ་ལ་ནང་གསེས། དཔེར་ན་རབ་དབྱེ་དྲུག་པ་ལ། ནང་གསེས་འདས་པ་ལ་སོགས་གསུམ། དགེ་བ་ལ་སོགས་ཆོས་གསུམ། འདོད་པ་ལ་སོགས་ཁམས་གསུམ། སློབ་པའི་ལ་སོགས་ཆོས་གསུམ། མཐོང་སྤང་ལ་སོགས་དོན་གསུམ་དུ་དབྱེ་བ། རྟེན་འབྲེལ་གྱི་དོན་དབྱེ་བ་དོན་10་བསྟན་པ་དང་སྡེ་ཚན་དྲུག་ཡོད་པའི་ནང་ནས་ཨ་ནི་དགེ་བ་ལ་སོགས་ཆོས་གསུམ་ཟེར་ཏེ་རྫོགས་པ་རེད། ད་འདི་མན་ཆད་དེ་ནི་འདི་མན་ཆད་ག་རེ། འདོད་པ་ལ་སོགས་ཆོས་གསུམ་ཟེར་ཏེ་བཤད་དགོས། ཨ་ནི་འདོད་པ་ལ་སོགས་གསུམ་པ་འདོད་པ་ལ་སོགས་ཆོས་གསུམ་བཤད་པ་ལ། དངོས་སུ་ཁམས་ཀྱི་དབྱེ་བ་བཤད་པ། ཞར་ལ་ཆགས་བྲལ་གྱི་དབྱེ་བ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་བཤད་པའི་སྐབས་རེད། དང་པོ་ལ་འདོད་ཁམས་གཟུགས་ཁམས་གཟུགས་མེད་ཞེས་པ་གསུམ་ཡོད་པ་ལས་དང་པོ་འདོད་ཁམས་བཤད་པ་རེད། འདོད་ཁམས་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་དང་པོ་དྲི་བ་རེད། ཇི་ལྟར་ན་འདོད་པ་དང་རབ་ཏུ་ལྡན་པ་ཡིན་ཟེར་ན། འདོད་ཁམས་ཀྱི་མཚན་ཉིད་གང་རེད་ཟེར་བ་རེད། འདོད་པ་དང་རབ་ཏུ་ལྡན་པ་དུ་ཞིག་ཟེར་ན། འདོད་ཁམས་ཀྱི་མཚན་གཞི་ལ་ག་ཚོད་ཡོད་ཟེར་བ་རེད། ཅིའི་ཕྱིར་འདོད་པ་དང་ལྡན་པ་རབ་ཏུ་བརྟགས་ཏེ། ག་རེ་བྱས་ནས་འདོད་ཁམས་གསུངས་པ་ཡིན་ཞེས་ཟེར་བྱུང་ན་ཟེར་བ་རེད། ད་གཉིས་པ་ལན་ལ་མཚན་ཉིད་མཚན་གཞི་དགོས་པ་དང་གསུམ་ཡོད་པའི་ནང་ནས་དང་པོ་མཚན་ཉིད་རེད། འདོད་ཁམས་ཀྱི་མཚན་ཉིད། འདོད་ཆགས་དང་མ་བྲལ་བའི་དགེ་བ་ཟག་པ་དང་བཅས་པ་དང་མི་དགེ་བ་དང་ལུང་དུ་མ་བསྟན་པ་འདོད་པ་དང་རབ་ཏུ་ལྡན་པར་བལྟའོ་སྟེ་ཟེར་བསྡོམས་ནས། འདོད་ཆགས་དང་མ་བྲལ་བའི་དགེ་བ་ཟག་པ་དང་བཅས་པ། མི་དགེ་བ་དང་ལུང་དུ་མ་བསྟན་པ་ནི་འདོད་པ་དང་རབ་ཏུ་ལྡན་པའོ་སྟེ་ཟེར། འདོད་པའི་ཡོན་ཏན་ལྔ་ལ་ཞེན་ཆགས་འཕེལ་མཁན་གྱི་ཞེན་ཆགས་གོང་ནས་གོང་དུ་འཕེལ་མཁན་གྱི་ཁམས་ལ་ཨ་ནི་འདོད་ཁམས་ཟེར་གྱི་རེད་ཟེར་བ་རེད། ད་འདོད་ཁམས་ཟེར་ན་འདོད་པའི་ཡོན་ཏན་ལྔ་ལ་ཞེན་ཆགས་གོང་ནས་གོང་དུ་འཕེལ་མཁན་གྱི་ཁམས་ལ་ ཨ་ནི་འདོད་ཁམས་ཟེར་གི་རེད་ཟེར་བ་རེད། དེ་འདོད་ཁམས་མཚན་ཉིད་བཤད་པ་རེད། ད་གཉིས་པ་མཚན་གཞི་རེད། ཁམས་བཞི་དང་སྐྱེ་མཆེད་གཉིས་དང་དེ་ལས་གཞན་པའི་ཕུང་པོ་དང་ཁམས་དང་སྐྱེ་ཕྱོགས་གཅིག་གོ་སྟེ། ཁམས་བཞི་སྟེ། དྲིའི་ཁམས། རོའི་ཁམས། སྣའི་རྣམ་ཤེས་ཀྱི་ཁམས། ལྕེའི་རྣམ་ཤེས་ཁམས་བཞི་ཡིན་ན་འདོད་ཁམས་ཁོ་ན་ཡིན་པས་ཁྱབ་པ་རེད། འདི་ལ་དེ་ནི་ནང་གསེས་ཁ་ཤས་འདོད་ཁམས་ཟེར་བའི་སྐད་ཆ་མེད་ཟེར་བ་རེད། སྐྱེ་མཆེད་གཉིས་ཏེ། སྐྱེ་མཆེད་གཉིས། དྲིའི་སྐྱེ་མཆེད་དང་རོའི་སྐྱེ་མཆེད་གཉིས་ཡིན་ན་འདོད་ཁམས་ཁོ་ན་ཡིན་དུས་འདིའི་གི་ཕྱོགས་གཅིག་འདོད་ཁམས་ཡིན་ཟེར་བའི་སྐད་ཆ་ཡོད་མ་རེད། ད་དེ་གཉིས་འདོད་ཁམས་ཁོ་ན་རེད། དེ་མིན་དེ་ཚོ་ལ་ཕྱོགས་གཅིག་ཞིག་དེ་ལས་གཞན་པའི་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཀྱི་ཕྱོགས་གཅིག་པོ་སྟེ་ཟེར། ད་དེ། དེ་མ་ཡིན་པའི་ཕུང་པོའི་ནང་གསེས་ཁ་ཤས། ཁམས་18་ཡོད་པའི་ནང་ནས་གོང་གི་ཁམས་བཞི་དེ་མ་ཡིན་པར་ཁམས་ལྷག་མ་14། སྐྱེ་མཆེད་12་ཡོད་པའི་ནང་ནས་གོང་གི་སྐྱེ་མཆེད་གཉིས་ཕུད་པའི་སྐྱེ་མཆེད་ལྷག་མ་10། དེ་ཚོའི་ནང་གསེས་ཁ་ཅིག་འདོད་ཁམས་ཡིན་ཟེར་བ་རེད། དེ་ག་རེ་ཟེར། དེ་ལས་གཞན་པའི་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཀྱི་ཕྱོགས་གཅིག་པོ་སྟེ། ཡང་ན། ད་འདོད་ཁམས་ཁོ་ན་ཡིན་གྱི་གཉིས་ཕྱིན་པ་རེད་བ། དེ་ནི་དེ་མ་ཡིན་པའི་ཕུང་པོའི་ཕྱོགས་གཅིག་ཁམས་ཀྱི་ཕྱོགས་གཅིག་སྐྱེ་མཆེད་ཀྱི་ཕྱོགས་གཅིག་འདོད་ཁམས་ཀྱི་མཚན་གཞི་ཡིན་ཟེར་བ། དེ་ནས་ད་གསུམ་པ་དགོས་པ་རེད། བདག་འདོད་པ་ལ་འདོད་ཆགས་མ་བྲལ་བའི་མངོན་པར་ཞེན་པ་སྤངས་པའི་ཕྱིར་རོ་སྟེ་ཟེར། བདག་ཟེར་མཁན་དེ། དེ་ནི། འདོད་ཡོན་ལ་ཞེན་པ་སྤངས་མ་ཚར་མཁན་ཅིག་རེད་འདུག་སྙམ་པའི་ཞེན་ཆགས་སྤོང་བའི་ཆེད་དུ། དེ་ནི་ད་འདོད་ཁམས་གསུངས་པ་ཡིན་ནོ་ཟེར་བ་རེད། ད་མདོར་ན་འདོད་པ་ལ་འདོད་ཆགས་དང་མ་བྲལ་བར་མངོན་པར་ཞེན་པ་སྤང་བའི་ཕྱིར་རོ་སྟེ། བདག་ཟེར་མཁན་དེ་འདོད་ཡོན་ལྔ་ལ་ཞེན་པ་སྤངས་མ་ཚར་མཁན་དེ་རེད་འདུག་སྙམ་དུ་ཞེན་པའི་ཞེན་ཆགས་སྤོང་བའི་ཆེད་དུ་ཨ་ནི་འདོད་ཁམས་གསུངས་པ་ཡིན་ནོ་ཟེར་བ་རེད། ཨ་ནི་འདོད་ཁམས་ཕྱིན་པ་རེད། ད་གཉིས་པ་གཟུགས་ཁམས་རེད། གཟུགས་ཁམས་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་དང་པོ་དྲི་བ། ཇི་ལྟར་ན་གཟུགས་དང་རབ་ཏུ་ལྡན་པ་ཡིན་ཟེར་ན། གཟུགས་ཁམས་ཀྱི་མཚན་ཉིད་ག་རེ་རེད་ཟེར་བ། གཟུགས་དང་རབ་ཏུ་ལྡན་པ་ནི་དུ་ཞིག་སྟེ། གཟུགས་ཁམས་ལ་མཚན་གཞི་ག་ཚོད་ཡོད་ཟེར་བ། ཅིའི་ཕྱིར་གཟུགས་དང་ལྡན་པ་རབ་ཏུ་བརྟགས་ཏེ། ག་རེ་བྱས་ནས་གཟུགས་ཁམས་གསུངས་པ་ཡིན་ཞེས་ཟེར་བྱུང་ན་ཟེར་བ། ཨ་ནི་ལན་ལ་མཚན་ཉིད། མཚན་གཞི། དགོས་པ་གསུམ་ལས་དང་པོ་མཚན་ཉིད་རེད། འདོད་པ་ལ་འདོད་ཆགས་དང་བྲལ་ལ་གཟུགས་ལ་འདོད་ཆགས་དང་མ་བྲལ་བའི་དགེ་བ་དང་ལུང་དུ་མ་བསྟན་པ་ནི་གཟུགས་དང་རབ་ཏུ་ལྡན་པའོ་སྟེ་ཟེར་བསྡོམས་ནས། འདོད་ཡོན་ལྔ་ལ་ཞེན་ཆགས་སྤངས་ཚར་བ་ཡིན་ན་ཡང་གཟུགས་ལ་ཨ་ནི་ཞེན་ཆགས་གོང་ནས་གོང་དུ་འཕེལ་མཁན་གྱི་ཁམས་ལ་གཟུགས་ཁམས་ཟེར་གྱི་རེད། འདི་གཟུགས་འདི་ཁོ་རང་ཚོ་གཟུགས་དྭངས་མ་ཞེ་པོ་ཅིག་དེ་ལ་ཟེར་གྱི་རེད། ད་འདོད་ཡོན་ལྔ་གི་ནང་གི་གཟུགས་དེ་ལ་ཟེར་གྱི་ཡོད་མ་རེད་དེ། ཁོ་རང་ཚོ་ལ་གཟུགས་དྭངས་མ་ཞེ་པོ་ཅིག་དེ་ལ་ཟེར་གྱི་རེད། བྱས་ཙང་ད་འདོད་པ་ལ་འདོད་ཆགས་དང་བྲལ་ལ་གཟུགས་དང་འདོད་ཆགས་དང་མ་བྲལ་བའི་དགེ་བ་དང་ལུང་དུ་མ་བསྟན་གཟུགས་དང་རབ་ཏུ་ལྡན་པ་སྟེ། འདོད་པའི་ཡོན་ཏན་ལྔ་ལ་ཞེན་ཆགས་སྤངས་ཚར་བ་ཡིན་ན་ཡང་། གཟུགས་ལ་ཞེན་ཆགས་གོང་ནས་གོང་དུ་འཕེལ་མཁན་གྱི་ཁམས་ལ་གཟུགས་ཁམས་ཟེར་བ་ཡིན་ཟེར་བ་རེད། ད་དེ་གི་མཚན་ཉིད་རེད། ད་མཚན་གཞི། ཁམས་དང་སྐྱེ་མཆེད་གཉིས་མ་གཏོགས་པར་དེ་ལས་གཞན་པའི་ཕུང་པོ་དང་ཁམས་དང་སྐྱེ་མཆེད་ཕྱོགས་གཅིག་གོ་སྟེ་ཟེར་བ་རེད། ད་དེ་རེད། ཏེ། དྲིའི་ཁམས། རོའི་ཁམས། སྣའི་རྣམ་ཤེས་ཀྱི་ཁམས། ལྕེའི་རྣམ་ཤེས་ཁམས་གསུམ་ཡིན་ན། འདོད་ཁམས་ཁོ་ན་ཡིན་པས་ཁྱབ་ཟེར་དུས་འདི་ལ་གཟུགས་ཁམས་ཀྱི་སྐད་ཆ་བཤད་ས་མེད་ཟེར་བ་དེ་དཔེ་རྒྱུ་བྱས། ཨ་ནི་དྲིའི་སྐྱེ་མཆེད་རོའི་སྐྱེ་མཆེད་ཡིན་ན་འདོད་ཁམས་ཁོ་ན་ཡིན། འདོད་ཁམས་པ་ཁོ་ན་ཡིན་པས་ཁྱབ་དུས་འདི་ལ་གཟུགས་ཁམས་གཟུགས་མེད་སྐད་ཆ་བཤད་ས་ཡོད་མ་དེ་དཔེ། དེ་མ་ཡིན་པའི་ཕུང་པོའི་ནང་གསེས། ཁམས་ཀྱི་ནང་གསེས། སྐྱེ་མཆེད་ཀྱི་ནང་གསེས་ཁ་ཤས་གཟུགས་ཁམས་ཡིན་ཟེར་བ། གཟུགས་ཁམས་ཀྱི་མཚན་གཞི་ཡིན་ཅེས། ད་དེ་ནས་ད་གསུམ་པ་དགོས་པ་རེད། གསུམ་པ་དགོས་པ། བདག་འདོད་པ་ལ་འདོད་ཆགས་བྲལ་བ་མངོན་པར་ཞེན་པ་སྤངས་པའི་ཕྱིར་རོ་སྟེ་ཟེར་བ་རེད། དེ་ནས་བདག་ཟེར་མཁན་དེ་འདོད་པའི་ཡོན་ཏན་ལྔ་ལ་ཞེན་ཆགས་སྤངས་ཚར་བ་ཡིན་སྙམ་དུ་ཞེན་པའི་ཞེན་ཆགས་སྤངས་པའི་ཆེད་དུ་གཟུགས་ཁམས་གསུངས་པ་ཡིན་ནོ་ཟེར་བ། འདོད་པ་ལ་འདོད་ཆགས་དང་བྲལ་བ་མངོན་པར་ཞེན་པ་སྤང་བའི་ཕྱིར་རོ་སྟེ། བདག་ཟེར་མཁན་དེ་འདོད་པའི་ཡོན་ཏན་ལྔ་ལ་ཞེན་ཆགས་སྤངས་ཚར་བ་ཡིན་སྙམ་དུ་ཞེན་པའི་ཞེན་ཆགས་སྤོང་བའི་ཆེད་དུ་ཨ་ནི་གཟུགས་ཁམས་གསུངས་པ་ཡིན་ནོ་ཟེར་བ་རེད། ད་གཟུགས་ཁམས་ཕྱིན་པ་རེད། ད་གསུམ་པ་གཟུགས་མེད་རེད་བ། གཟུགས་མེད་ལ་དྲི་བ་དང་ལན་དང་གཉིས་ཡོད་པའི་ནང་ནས་དང་པོ་དྲི་བ། དེ་ནས་ཇི་ལྟར་ན་གཟུགས་མེད་པར་རབ་ཏུ་བརྟག་ཟེར་ན་གཟུགས་མེད་ཀྱི་མཚན་ཉིད་ག་རེ་ཟེར་བ་རེད། གཟུགས་མེད་པར་རབ་ཏུ་བསྟན་པ་དུ་ཞིག་སྟེ། གཟུགས་མེད་ལ་མཚན་གཞི་ག་ཚོད་ཡོད་ཟེར་བ་རེད། ཅིའི་ཕྱིར་གཟུགས་མེད་པ་དང་རབ་ཏུ་ལྡན་པར་བརྟགས་ཏེ། ག་རེ་བྱས་ནས་གཟུགས་མེད་གསུངས་པ་གཟུགས་མེད་པ་གསུངས་པ་རེད་ཟེར་བྱུང་ན་ཟེར་བ་རེད། ལན་ལ་མཚན་ཉིད་མཚན་གཞི་དགོས་པ་དང་གསུམ་ལས་དང་པོ་མཚན་ཉིད་རེད། གཟུགས་མེད་ཀྱི་མཚན་ཉིད། གཟུགས་ལ་འདོད་ཆགས་དང་བྲལ་ལ་གཟུགས་མེད། གཟུགས་ལ་འདོད་ཆགས་དང་བྲལ་ལ་གཟུགས་མེད་པ་ལ་འདོད་ཆགས་དང་མ་བྲལ་བའི་དགེ་བ་དང་ལུང་དུ་མ་བསྟན་གཟུགས་མེད་རབ་ཏུ་ལྡན་པ་སྟེ། བསྡོམས་ནས། གཟུགས་ལ་ཞེན་ཆགས་སྤངས་ཚར་བ་ཡིན་མཁན། ད་གཟུགས་ལ་འདོད་ཆགས་སྤངས་ཚར་བ་ཡིན་ན་ཡང་། ད་དུང་ཚོར་བ་དང་གཅིག་འདུ་ཤེས་དང་གཉིས། འདུ་བྱེད་དང་གསུམ། རྣམ་ཤེས་བཞི། རྣམ་ཤེས་དང་བཞི་ལ་ཞེན་ཆགས་གོང་ནས་གོང་དུ་འཕེལ་མཁན་གྱི་ཁམས་ལ་གཟུགས་མེད་ཟེར་གྱི་རེད་ཟེར་བ་རེད། ད་གཟུགས་མེད་ཟེར་ག་འདྲ་ཅིག་ཟེར་གྱི་རེད་ཟེར་ན། གཟུགས་ལ་ཞེན་ཆགས་སྤངས་ཚར་བ་ཡིན་ན་ཡང་། ད་དུང་ཚོར་བ་དང་གཅིག་འདུ་ཤེས་དང་གཉིས། འདུ་བྱེད་དང་གསུམ། རྣམ་ཤེས་དང་བཞི་ལ་ཞེན་ཆགས་གོང་ནས་གོང་དུ་འཕེལ་མཁན་གྱི་ཁམས་ལ་ཨ་ནི་གཟུགས་མེད་ཟེར་བ་ཡིན་ཞེས་པ་རེད། འདི་གི་མཚན་ཉིད་བཤད་པ་རེད། ད་དེ་ནས་མཚན་གཞི་གཉིས་པ་མཚན་གཞི་བཤད་པ། མཚན་གཞི་བཤད་པ་རེད། དེ་ནས། ཕུང་པོ་བཞི་དང་ཁམས་གསུམ་དང་སྐྱེ་མཆེད་གཉིས་ཀྱི་ཕྱོགས་སུ་སྟེ་ཟེར་ད། སྟེ། དེ་ནས་ཏེ། ཚོར་བ། འདུ་ཤེས། འདུ་བྱེད། རྣམ་ཤེས་ཏེ་ཕུང་པོ་བཞི་ཡི་ནང་གསེས་ཁ་ཤས། དེ་ནས་གཟུགས་མེད་ཀྱི་མཚན་གཞི་ཡིན་ཟེར། ཁམས་གསུམ་ཟེར་ན་ཡིད་ཀྱི་ཁམས། ཆོས་ཀྱི་ཁམས། ཡིད་ཀྱི་རྣམ་ཤེས། ཁམས་གསུམ་གྱི་ནང་གསེས་ཁ་ཤས་གཟུགས་མེད་ཁམས་ཡིན། གཟུགས་མེད་ཡིན་ཟེར་བ་རེད། དེ་ནས་སྐྱེ་མཆེད་གཉིས་ཀྱི་ཕྱོགས་སུ་སྟེ། ཡིད་ཀྱི་སྐྱེ་མཆེད་དང་ཆོས་ཀྱི་སྐྱེ་མཆེད་ཀྱི་ནང་གསེས་ཁ་ཤས་གཟུགས་མེད་ཁམས་ཀྱི་མཚན་གཞི་ཡིན་ཟེར་བ་རེད། མདོར་ན་ཕུང་པོ་བཞི་དང་ཟེར། ཕུང་པོ་བཞི་དང་སྟེ། ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་ཤེས་ཀྱི་ཕུང་པོ་བཞི་པོའི་ནང་གསེས་ཁ་ཅིག་གཟུགས་མེད་ཀྱི་མཚན་གཞི་ཡིན། ཁམས་གསུམ་དང་སྟེ། དེ་ནས་ཡིད་ཀྱི་ཁམས། ཆོས་ཀྱི་ཁམས། ཡིད་ཀྱི་རྣམ་ཤེས། ཁམས་གསུམ་གྱི་ནང་གསེས་ཁ་ཤས་དེ་ནི་གཟུགས་མེད་ཀྱི་མཚན་གཞི་ཡིན། སྐྱེ་མཆེད་གཉིས་ཀྱི་ཕྱོགས་སུ་སྟེ། ཡིད་ཀྱི་སྐྱེ་མཆེད་དང་ཆོས་ཀྱི་སྐྱེ་མཆེད་གཉིས་ཀྱི་ནང་གསེས་ཁ་ཤས་གཟུགས་མེད་ཁམས་ཀྱི་མཚན་གཞི་ཡིན་ཟེར་བ་རེད། ད་དེའི་མཚན་གཞི་བཤད་པ། ད་གསུམ་པ་དགོས་པ། བདག་གཟུགས་ལ་འདོད་ཆགས་དང་བྲལ་བར་མངོན་པར་ཞེན་པ་སྤངས་པའི་ཕྱིར་རོ་སྟེ། བདག་ཟེར་མཁན་དེ་གཟུགས་ལ་ཞེན་ཆགས་སྤངས་ཚར་མཁན་དེ་ཡིན་སྙམ་དུ་ཞེན་པའི་ཞེན་ཆགས་སྤངས་པའི་ཆེད་དུ་གཟུགས་མེད་ཁམས་གསུངས་པ་ཡིན་ནོ་ཟེར་བ་རེད། བདག་གཟུགས་ལ་འདོད་ཆགས་དང་བྲལ་བར་མངོན་པར་ཞེན་པ་སྤངས་པའི་ཕྱིར་རོ་སྟེ། བདག་ཟེར་མཁན་དེ་གཟུགས་ལ་ཞེན་ཆགས་སྤངས་ཚར་མཁན་དེ་ཡིན་སྙམ་དུ་ཞེན་པའི་ཞེན་ཆགས་སྤངས་པའི་ཆེད་དུ་གཟུགས་མེད་ཁམས་གསུངས་པ་ཡིན་ནོ་ཟེར་བ་རེད། འོ་དེ་འདི་བར་དུ་དངོས་སུ་ཁམས་གསུམ་དབྱེ་བ་ཟེར་ཕྱིན་པ་ད་ཞོར་བྱུང་རེད། གཉིས་པ། ཞར་ལ་ཆགས་བྲལ་གྱི་དབྱེ་བ་བཤད་པ་ལ་ཆགས་བྲལ་ལྔར་དབྱེ་བ། ཆགས་བྲལ་བཅུར་དབྱེ་བ་དང་གཉིས་ཡོད་པའི་ནང་ནས། དང་པོ། ཆགས་བྲལ་ལྔར་དབྱེ་བ་ནི། ཆགས་བྲལ་ཟེར་ན་ཞེན་ཆགས་དང་བྲལ་བ། ཞེན་ཆགས་དང་བྲལ་བའི་གང་ཟག་དེ་ལ་ཟེར་གྱི་རེད། ཆགས་བྲལ་ཟེར་བ་ད་མདོར་ན། དེ་ནས་ཆགས་བྲལ་ལྔར་དབྱེ་བ། ཆགས་བྲལ་བཅུར་དབྱེ་བ་དང་གཉིས་ཡོད་པ་ནི་དང་པོ། ཆགས་བྲལ་ལྔར་དབྱེ་བ་ནི་ཟེར་བ་ལྔར་དབྱེ་བ་བཤད་པ་རེད། དེ་ནས། འདོད་ཆགས་དང་བྲལ་བ་ཉིད་ཀྱང་སྟེ། ཞེན་ཆགས་དང་བྲལ་བ་ལ་ནང་གསེས་ལྔ་ཡོད་རེད་ཟེར། འདོད་ཆགས་དང་བྲལ་བ་ཉིད་ཀྱང་སྟེ། ཞེན་ཆགས་དང་བྲལ་བ་ལ་ནང་གསེས་ལྔ་ཡོད་རེད་ཟེར། ལྔ་པོ་དེ་ག་རེ་ཟེར་ན། ཕྱོགས་གཅིག་ལ་འདོད་ཆགས་དང་བྲལ་བ་ཉིད་དེ། གཟུགས་མེད་གསུམ་པ་ཅི་ཡང་མེད། གཟུགས་མེད་གསུམ་པ་ཅི་ཡང་མེད་མན་ཆད་ལ་ཞེན་ཆགས་དང་བྲལ་བ་ལ། ཕྱོགས་གཅིག་ལ་འདོད་ཆགས་དང་བྲལ་བ་ཟེར་གྱི་རེད་ཟེར། ཕྱོགས་གཅིག་ལས་འདོད་ཆགས་དང་བྲལ་བ་ཉིད་དང་སྟེ། ཆགས་བྲལ་དང་པོ་དེ་འདི་རེད། དང་པོ། ཡ་ནི་གཟུགས་མེད་གསུམ་པ་ཅི་ཡང་མེད་མན་ཆད་ལ་ཞེན་ཆགས་དང་བྲལ་བ་ལ། ཕྱོགས་གཅིག་ལ་འདོད་ཆགས་དང་བྲལ་བ་ཟེར་གྱི་རེད། དེ་ཆགས་བྲལ་དང་པོ་དེ་རེད། གཉིས་པ། མཐའ་དག་ལས་འདོད་ཆགས་དང་བྲལ་བ་ཉིད་དང་སྟེ། སྲིད་རྩེ་ལ་ཞེན་ཆགས་དང་བྲལ་བ་དེ། སྲིད་རྩེ་ལ་ཞེན་ཆགས་དང་བྲལ་བ་ལ། དེ་ནས་ མཐའ་དག་ལས་འདོད་ཆགས་དང་བྲལ་བ་ཟེར་བའི་ཆགས་བྲལ་དེ་རེད་ཟེར་བ་རེད། རྟོགས་པས་འདོད་ཆགས་དང་བྲལ་བ་ཉིད་དེ། ཨ་ནི་དེ་མཐོང་ལམ་ལ་བརྟེན་ནས་མཐོང་ལམ་ལ་བརྟེན་ནས་ཞེན་ཆགས་དང་བྲལ། མཐོང་ལམ་ལ་བརྟེན་ནས་ཞེན་ཆགས་དང་བྲལ་བ་ལ་རྟོགས་པས་འདོད་ཆགས་དང་བྲལ་བ་ཉིད་ཟེར་གྱི་རེད་ཟེར་བ་རེད། ཤེས་པ་རེད། ད་འདི་ནི་གཅིག་བྱས་ཤག་ད་ལྟ་འདི་ག་སོ་རེད། བཞི་པ་བྱས། བསྣུན་པའི་འདོད་ཆགས་དང་བྲལ་བ་ཉིད་དང་ཟེར་འདི་ཆེད་དུ་བསྣུན་ཟེར་གའོ་ན་ན་བསྣུན་ན་བསྣུན། པ་རྒྱུ་པི་བྱས། ཨ་ནི་འདོད་ཆགས་དེ་ད་ང་དང་། བར་དུ་བྲལ་ལ་བ། ཉ་རྒྱུ་ཉིད་དེ་དང་། བསྣུན་པའི་འདོད་ཆགས་དང་བྲལ་བ་ཉིད་དང་ཟེར་འདི་ཆེད་དུ། ད་འདི་ཆགས་བྲལ་གྱི་དབྱེ་བ་ར་བསྣུན་པའི་འདོད་ཆགས་དང་བྲལ་བ་ཉིད་དང་སྟེ། ཨ་ནི་འཇིག་རྟེན་པའི་སྒོམ་ལམ་ལ་འཇིག་རྟེན་པའི་སྒོམ་ལམ་ལ་བརྟེན་ནས་ཞེན་ཆགས་དང་བྲལ་བ། འཇིག་རྟེན་པའི་སྒོམ་ལམ་ཟེར་གཅིག་ཡོད་རེད། ས་འོག་མ་ལ་སྐྱོན་དུ་ལྟ། ས་གོང་མ་ལ་ཡོན་ཏན་དུ་ལྟ་ནས་ལམ་གྱི་སྒོམ་ཡས་ཡོད་ལ་དེ་ལ་འཇིག་རྟེན་པའི་སྒོམ་ལམ་ཟེར་བ་རེད། ཨ་ནི་འཇིག་རྟེན་པའི་སྒོམ་ལམ་ལ་བརྟེན་ནས་ཞེན་ཆགས་དང་བྲལ་བ་ལ། ཨ་ནི་བསྣུན་པའི་འདོད་ཆགས་དང་བྲལ་བ་ཟེར་གྱི་རེད་ཟེར་ནས་ཆགས་བྲལ་བཞི་པ་དེ་རེད། ཨ་ནི་ཆགས་བྲལ་ལྔ་པ། དེ་ནས་ལེགས་པར་སྟོན་པའི་འདོད་ཆགས་དང་བྲལ་བ་ཉིད་དུ་ལྟ་བ་སྟེ། འཇིག་རྟེན་ལས་འདས་པ་འཕགས་པའི་ཡེ་ཤེས་ལ་བརྟེན་ནས་ཞེན་ཆགས་དང་བྲལ་བ་ལ། དེ་རེད་བ། ལེགས་པར་སྟོན་པའི་འདོད་ཆགས་དང་བྲལ་བ་ཉིད་དུ་ལྟ་བ་སྟེ། འཇིག་རྟེན་ལས་འདས་པ་འཕགས་པའི་ཡེ་ཤེས་ལ་བརྟེན་ནས་ཞེན་ཆགས་དང་བྲལ་བ་ལ། ཨ་ནི་ལེགས་པར་སྟོན་པའི་འདོད་ཆགས་དང་བྲལ་བ་ཉིད་ཟེར་གྱི་རེད་ཅེས། ད་དེ་འདྲའི་གི་ནང་གསེས་ཀྱི་ཆགས་བྲལ་ལྔར་དབྱེ་བ་རེད། ལྔར་དབྱེ་བ་ཡོད་ཟེར་གྱི་རེད། དེ་ནས་ས་བཅད་གཉིས་པ། ས་བཅད་གཉིས་པ། ཆགས་བྲལ་བཅུར་དབྱེ་བ་ལ་དབྱེ་བ་མདོར་བསྟན་པ་དང་ངོ་བོ་ངོས་བཟུང་བ་དང་གཉིས་ཡོད་པའི་ནང་ནས་དང་པོ་དབྱེ་བ་མདོར་བསྟན་པ་ནི་ཟེར་བ་རེད། ཡང་འདོད་ཆགས་དང་བྲལ་བ་ཉིད་བཅུ་སྟེ། ཡང་འདོད་ཆགས་དང་བྲལ་བ་ཉིད་བཅུ་སྟེ་སྟེ། ཡང་ཆགས་བྲལ་ལ་དབྱེ་ན་མ་འདྲ་བ་བཅུ་ཡོད་རེད་ཟེར། ཡང་འདོད་ཆགས་བྲལ་བ་ཉིད་དུ་ཅི། འདོད་ཆགས་བྲལ་བ་ཉིད་བཅུ་དུ་སྟེ། ཡང་ཆགས་བྲལ་ལ་དབྱེ་ན་མ་འདྲ་བ་ཨ་ནི་བཅུ་ཡོད་པ་ཡིན་ཏེ་ཟེར། བཅུ་པོ་དེ་ག་རེ་རེད་ཟེར་ན། རང་བཞིན་གྱིས་འདོད་ཆགས་དང་བྲལ་བ་ཉིད་དང་གཅིག་བྱས་དང་པོ་དེ་རེད། གནོད་པའི་འདོད་ཆགས་དང་བྲལ་བ་ཉིད་དང་ཟེར་ན་གཉིས་པ་དེ་རེད། ངེས་པར་བསྟན་པའི་འདོད་ཆགས་བྲལ་བ་ཉིད་དང་ཟེར་ན་གསུམ་པ་རེད། ཕུལ་དུ་བྱུང་བའི་འདོད་ཆགས་བྲལ་བ་ཉིད་དང་ཟེར་ན་བཞི་པ་རེད། རྨོངས་པའི་འདོད་ཆགས་དང་བྲལ་བ་ཉིད་དང་ཟེར་ན་ལྔ་པ་རེད། གཉེན་པོའི་འདོད་ཆགས་བྲལ་བ་ཉིད་དང་ཟེར་ན་དྲུག་པ་རེད། ཡོངས་སུ་ཤེས་པའི་འདོད་ཆགས་བྲལ་བ་ཉིད་དང་ཟེར་ན་བདུན་པ་རེད། སྤང་བའི་འདོད་ཆགས་དང་བྲལ་བ་ཉིད་དང་ཟེར་ན་བརྒྱད་པ་རེད། གོང་མ་དང་བཅས་པའི་འདོད་ཆགས་བྲལ་བ་ཉིད་དང་ཟེར་ན་དགུ་པ་རེད། གོང་ན་མེད་འདོད་ཆགས་བྲལ་བ་ཉིད་དང་ཟེར་ན་བཅུ་པ་དེ་རེད། བྱས་ཙང་དབྱེ་བ་མདོར་བསྟན་ན། ཆགས་བྲལ་ལ་ཡང་བསྐྱར་དབྱེ་བ་མ་འདྲ་བ་བཅུ་ཡོད་ཟེར་བ་རེད། དེ་ཚོ་དབྱེ་བ་རེ་རེའི་གི་དོན་དག་དེ་འོག་ལ་མ་ཤེས་ལགས་སོ།